ཨོ་ཡ། བཀྲ་ཤིས་བདེ་ལེགས་སློབ་ཕྲུག་ཚོ། ད་ཡང་བསྐྱར་མཇལ་བ་དགའ་པོ་ཞེ་དྲག་བྱུང་། ད་ང་ཚོ་ད་རེས་སློབ་ཚན་ཡང་མུ་མཐུད་བྱས་ཞེ་སའི་སྐོར་དེ་མར་འགྲོ་གི་ཡིན་ད། ད་ང་ཚོ་མི་དང་མིའི་བར་ལ་འབྲེལ་བ་བྱེད་དུས་ཙམ་པ་བཀའ་མོལ་གནང་དགོས་ཀྱི་ཡོད་རེད་པ། སྐད་ཆ་བཤད་དགོས་ཀྱི་རེད་པ། སྐད་ཆ་བཤད་པ་ལ་བཤད་སྟངས་ཡོད་རེད། སྐད་ཆ་ཨ་ནི་ཞེ་ས་མེད་པ་བྱས་ཁ་ཐུག་བཤད་བསྡད་ན་མི་ཕར་ནང་ངོ་དེ་ཨ་ནི་ཏོག་ཙམ་མཐོ་པོ་དང་ཨ་ནི་ཁྱེད་རང་ལས་དགུང་ལོ་མཐོ་དང་ཅིག་ཡིན་པ་ཡིན་ན་མི་འདུག་ཕར་ཁ་ཐུག་བཤད་བསྡད་ན་ང་རང་ཚོའི་བོད་པའི་སྤྱོད་པའི་གཤིས་ཀའི་ནང་ལ་ཡང་འདི་ཡག་པོ་ཡོད་མ་རེད། བྱས་ཙང་ང་རང་ཚོས་རང་དང་ན་མཉམ་པ་ཟེར་ན་རང་དང་ལོ་གཅིག་པ་ཡིན་པའི་གྲོགས་པོ་གྲོགས་མོ་དེ་ཚོ་ལ་ཕར་ཕལ་སྐད་ཁ་ཐུག་སྐད་ཆ་བཤད་ན་འགྲིག་གི་ཡོད་རེད་པ། ཡང་རང་ལས་མཐོ་གི་རིགས་ལ་ཡང་ཕར་གུས་ཞབས་མཚོན་ཡག་གི་དོན་དག་ལ་ཞེ་ས་བརྒྱབ་བྱས་སྐད་ཆ་བཤད་པ་ཡིན་ན་ཡག་པོ་ཞེ་དྲག་ཡོད་རེད། བྱས་ཙང་ད་ལྟ་ང་ཚོ་ཞེ་སའི་སློབ་ཚན་དེ་མུ་མཐུད་འགྲོ་གི་ཡིན། ད་ཞེ་ས་ཨ་ནི་སློབ་ཐུན་གཉིས་པ་དེ་མར་འདུག་འགོ་འཛུགས་ཞུ་གི་ཡིན། བྱས་ཙང་རྣམ་པ་ཚོ་ཡག་པོ་བྱས་གསན་རོགས་གནང་། ཨོ་ད། ད་རེས་སློབ་ཚན་འདི་ནང་ལ་ག་རེ་ཡོད་ཟེར་ན་ཡང་ཡང་བསྐྱར་ཡིན་རྒྱུ་ང་ཚོའི་གཟུགས་པོའི་ཆ་ཤས་སྒང་ནས་མར་ལབ་ཡག་བྱས། ཨ་ནི། ག་རེ་ཡོད་རེད་ཟེར་ན་མིག་པགས་རེད་པ་འདི། འདི་ལ་ཡང་མིག་པགས་ལབ་རེད་པ། འདི་མིག་པགས། ཨོ་མིག་སྒང་ལ་འདུག་སྐམ་ཉལ་གྱི་པགས་པ་ཅིག་ཡོད་རེད་པ། མིག་པགས། མིག་པགས་དེ་ལ་ཡ་ཨ་ནི་ཞེ་ས་བརྒྱབ་ན་ཏོག་ཙམ་ཚིག་ཁག་པོ་ཡོད་རེད། ཡིན་ནའི་ཡག་པོ་ཅིག་གསན་ན་ཨ། མིག་པགས་ཟེར་དེ་ལ་ཡ་ག་རེ་ཟེར་རེད། སྤྱན་ལྕིབས། སྤྱན་ལྕིབས། ཨོ་ཡ། ལ་ཅ་ད་ཅ་གི་གུ་ལྕིབས། བ་ས་ལྕིབས། སྤྱན་ལྕིབས། ཨོ་སྤྱན་ལྕིབས་ཟེར་ད། མིག་པགས་ཟེར་དེ་སྤྱན་ལྕིབས། སྤྱན་ལྕིབས་ཀྱི་འོག་དེ་སྤྱན་རྒྱ་འདུག་ཨོ་མིག་པགས་ཀྱི་འོག་དེ་མིག་རྒྱ་འདུག་སྤྱན་ལྕིབས་འོག་དེ་སྤྱན་རྒྱ་འདུག་རོ། ཨོ། སྤྱན་ལྕིབས། ད་དེ་ནས་མིག་ཆུ། ངུ་དུས་མིག་ཆུ་བཏང་གི་རེད་པ། མིག་ཆུ་ཟེར་དེ་འདྲ་མ་འདྲ་ཤོར་གི་རེད་པ། གད་མོ་ཤོར་གད་བྱས་ཡང་པད་ད་གདོང་པ་མང་པོ་བཙིར་དུས་མིག་ཆུ་གཅིག་ཐོན་གི་འདུག་ཨ། ཨོ་ད་མིག་ཆུ་ཟེར་དེ་ང་རང་ཚོ་དགའ་བ་དང་མི་དགའ་བ་དང་དེ་འདྲ་མ་འདྲའི་ཐོག་ནས་གང་ལྟར་མིག་ཆུ་ཐོན་ཡག་ཅིག་ཡོད་རེད། མིག་ཆུ་ལ་དོན་དག་མང་པོ་འདུག་ཨ། ཁ་ཤས་སེམས་ཤི་བོ་སྡུག་བྱས་ངུས་བྱས་མིག་ཆུ་ཅིག་ཤོར་གི་རེད། རེད་པ། ཁ་ཤས་ཡང་ཤི་བོ་ཅིག་དགའ་བྱས་ཡང་དགའ་ངུ་ཟེར་ཅིག་ཤོར་ཡག་ཡོད་རེད། རེད་པ། ད་དེ་མ་ཡིན་པ། རྦད་དེ་སེམས་ཀྱི་གཏིང་ནས་གད་མ་དགའ་བ་སྟེ་གནས་ཚུལ་ཆོབ་ཚ་པོ་དེ་འདྲ་གོ་དུས་དཔེ་ཞེ་པོ་ཅིག་ཨར་མ་བདེན་པ་གད་མོ་ཤོར་གད་མོ་ཤོར་དུ་མ་ཤོར་ཤོར་བྱས་ཡང་མིག་ཆུ་ཐོན་མཁན་རིགས་ཅིག་འདུག་ཨ། བྱས་ཙང་འོ་དེ་འདྲས་འདྲ་མ་འདྲ་ཡོད་རེད། འོ་དེ་མིག་ཆུ་ཟེར་ཡ་དེ། ཨ་ནི་ཞེ་ས་བརྒྱབ་ཡིན་ན་ག་རེ་ཚིག་རེད། སྤྱན་ཆབ། སྤྱན་ཆབ། ཆབ་ཟེར་ན་ཆུ་ཟེར་གྱི་རེད་ད། སྤྱན་ཟེར་ན་མིག་རེད་པ། ཆབ་ཟེར་ན་ཆུ་རེད་པ། མིག་ཆུ། སྤྱན་ཆབ། སྙན་པོ་འདུག་ཨ། སྤྱན་ཆབ། ཨོ། ད་དེ་ནས་མིག་ནང་ལོགས་ལ་ཡ་ཨ་ནི་གཅིག་ཡོད་པ། མིག་ལྟ་མཁན་རིག་རིག་ཅིག་ཡོད་པ། འོ་དེ་ལ་ག་རེ་ཟེར་རེད། མིག་རིལ། མིག་རིལ་ལབ་ཀྱི་རེད་པ། མིག་རིལ། མིག་རིལ་དེ་ལ་ཡ་ག་རེ་ཟེར་གྱི་རེད། ཞེ་ས་བརྒྱབ་ན། ད་མིག་ལྟ་མཁན་ཏིག་ཏིག་དེ་རེད་པ་ད་དེ། འོ་བྱས་ཙང་མིག་ནང་གི་འབྲས་བུ་དེ་སོང་ཙང་དེ་ལ། མིག་གི་འབྲས་བུ་ཟེར་མཁན་སྤྱན་འབྲས་རེད་པ། མིག་རིལ་ལ་སྤྱན་འབྲས། སྤྱན་འབྲས་ཟེར་ད། འོ་ཡང་ཁ་ཅིག་གིས་སྤྱན་རིལ། སྤྱན་འབྲས། འོ་དེ་བྱས། ད་དེ་ནས་འོ་མ། འོ་མ་དེ། འོ་དེ་འོ་མ་ཟེར་བ། འོ་མ་དེ་ལ་ཡང་ཞེ་ས་བརྒྱབ་ན་ག་རེ་ཟེར་རེད། ཞལ་ལེ། ཞ་ལ་ཞལ། ལ་འགྲེང་བུ་ལེ། ཞལ་ལེ། ཞལ་ལེ། འོ་ཡ། ད་དེ། ཨོག་ཚོམ་ལབ་དགོས་ད་དེ། དེ་ནས་མ་འདུག་མང་པོ་ཡོད་སོང་། ཨོག་ཚོམ། ཨོག་ཚོམ་རེད་པ། ཨོ་ད་ཨོག་ཚོམ་ཟེར་ཡ་དེ། ཁ་ཤས་ཨོག་ཚོམ་དཔེ་ཞེ་པོ་ཡིན་ཀྱང་འགྲོ་དུས་པ་ལྷུག་ལྷུག་བྱས་བྱས་ཨོག་ཚོམ་ལྷུག་ལྷུག་བྱས་བསྡད་ཡོད་རེད་པ། འོ་དེ་ཨོག་ཚོམ་ཟེར་ཡ་དེ་ཞེ་ས་བརྒྱབ་ཡིན་ན་ག་རེ་ཟེར་རེད། ཞལ་ཚོམ། ཞལ་ཚོམ། ཞལ་ཚོམ་ལབ་ད། ཡིན་སོང་ཞལ་ཚོམ། ད་དེ་ནས་དེ་ཨ་ར། ཨ་ར་ཡོད་རེད་པ། ཨ་ར། ཨ་ར་ལ་ཞེ་ས་བརྒྱབ་ན། ཞལ་ར། ཞལ་ར། ཞལ་ར་ལབ་ན་ཨ་རག་གི་ཞེ་ས་ཨ་རག་བཏུང་ཡ་འདུག་པ། འོ་དེ་ལ་ཞལ་ར་ལབ་ར། ཞལ་ར། ཞལ་ར། ཞལ་ར་ལབ་ན་བོ་ཞ་འགྲེང་བུ་ཞེ་ས་ཞེ། ར་ག་རག་ཞལ་རག་རེད་པ། ཨ་ད་ཞལ་གདོང་གི་ཞལ། ཞལ་ར། ར་ལབ་ན་ཨ་ར་ཟེར་བ་ར་དེ་ཁྱབ། ཞལ་ར། རེད་པ། ཞལ་ར། འོ་ཡ། ད་དེ་ནས་གྲོད་པ། དེ་གྲོད་པ་ཆེན་པོ་འདུག་པ། གྲོད་པ། ཨོ། གྲོད་ཁོག་ཟེར་ནའི་འགྲིག་གྲོད་པ་ཟེར་ནའི་རེད། གྲོད་པ་དེ་ལ་ཡ་ཞེ་ས་བརྒྱབ་ན། གསོལ་གྲོད། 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 གསོལ་གྲོད་སྙུང་། ཁོང་གསོལ་གྲོད་སྙུང་ཤག་ཁོང་གསོལ་གྲོད་བཅོམ་ཤག་བཅོམ་ཤག་ལབ་ན་ལྟོགས་པ་ལབ་རེད་པ། གྲོད་ཁོག་ལྟོགས་ཤག་གསོལ་གྲོད་སྙུང་ཤག་ལབ་ན་གྲོད་ཁོག་ན་ཤག་ཨོ་དེ་འདྲ་བྱས། གསོལ་གྲོད། ད་དེ་ནས་སྐེད་པ། སྐེད་པ་ཡོད་རེད་པ། སྐེད་པ། སྐེད་པ་དེ་ལ་ཞེ་ས་བརྒྱབ་ན་ག་རེ་ཞུ་བ་རེད། སྐུ་སྐེད། སྐུ་སྐེད། འོ་ཡ། སྐུ་སྐེད་ལབ་ན་སྐེད་པའི་ཞེ་ས་བྱས། ད་དེ་ནས་ཐ་མ་དེ་ལ་ག་རེ་ཡོད་རེད། སྒལ་པ། སྤུ་གུ་སྒལ་པ་ཁྱེད་ལ་ང་ཚོ་སྒལ་པ་ཡོད་རེད་པ། སྒལ་པ། ཨོ། སྒལ་པ་ལ་ཡ་ཞེ་ས་བརྒྱབ་ན་སྐུ་སྟོད། སྐུ་སྟོད་གསེར་མ་རེད། སྐུ་སྨད་དངུལ་མ་རེད་ཟེར་གྱི་རེད་པ། འོ་དེ་སྐུ་སྟོད། ཨོ། སྐུའི་སྟོད་དེ་ག་ལ་སྒལ་པ་ཟེར་ན་ཡར་སྒང་ལ་རེད་པ། སྨད་ཟེར་ན་སྐེད་པ་འོག་ནས་མར་ཨ་ནི་མར་སྨད་ལ་མར་རེད་པ། སྐུ་སྨད་སྐུ་སྟོད་སྐུ་སྨད་ཟེར་བ། འོ་ད་སྐུ་སྟོད་ལབ་ན་རྒྱས་པ་ལ་གོ་གི་ཡོད་པ་བྱས། ད་དེ་ནས་རྐུབ། རྐུབ་ཡོད་རེད་བ་རྐུབ། འོ། རྐུབ་ལ་ཡ་ག་རེ་ཟེར་རེད། གཞང་འབོག་རེད་བ། གཞང་འབོག་འོ་འབའ་ན་རོ་འབོ་ག་འབོག་གཞང་འབོག་འོ། གཞང་འབོག་ལབ་ན་དེ། ད་རྐུབ་ཀྱི་ཞེ་ས་རེད་ད། ད་དེ་ཤེས་སོང་བ། རྐུབ་ཀྱི་ཞེ་ས་ལ་ག་རེ་ཟེར་རེད། གཞང་འབོག་འོ་ཡ། འོ་འདུག་བྱས་བྱས་ཨ་ནི་ཚིག་དེ་ག་དེ་བྱས། ད་དེ་ནས་མར་མུ་མཐུད་བྱས་བྱས་ག་རེ་ཡོད་རེད། ཚིག་ཁ་ཤས་ཅིག་ལ་མར་ཨ་ནི་ང་རང་ཚོ་འདིའི་བརྙན་ནང་བཞིན། སོ་སོའི་གྲོགས་པོ་ལ་སྐད་བཤད་དུས་ག་འདྲ་བཤད་ཡིན་པ། ཡང་མི། ཞེ་ས་བྱེད་སའི་བཀུར་འོས་པའི་མི་གུས་བཀུར་ཞུ་ཡུལ་དེ་འདྲ་ཡོད་རེད་བ། འོ་དེ་འདྲ་ལ་ཡང་སྐད་ཆ་ག་འདྲ་བཤད་ཡིན་པ། འོ་དེ་གཉིས་གཉིས་རོབ་ཙམ་ཞིག་མར་ཚིག་ལྔ་ཙམ་ཞིག་མར་འདུག་སེ་བྱས་ཚིག་ལྔ་ཙམ་ཞིག་མར་ལབ་ཀྱི་ཡིན་ད། དེ་སེ་དང་པོ་དེ་ལ་ཡང་མཆུ་ཏོ། ལིབ་ཟེར་བའི་རེད། འོ་དེ་མཆུ་ཏོ་ལ་ཡ། ཨ་ནི་ཞེ་ས་བརྒྱབ་ན་ག་རེ་ཟེར་རེད། ཞལ་མཆུ། མཆུ་ཏོའི་ཞེ་ས་ལ་ཡ་ཞལ་མཆུ་རེད་བ། ཞལ་མཆུ། འོ་ཡ། ད་འདི་ལ་ཡ་དཔེར་ན་སོ་སོའི་གྲོགས་པོ་ལ་ཡ་སྐད་ཆ་བཤད་དུས་མཆུ་ཏོ་དང་འབྲེལ་བའི་སྐད་ཆ་བཤད་དུས་ག་འདྲས་བཤད་ཀྱི་རེད་ཟེར་ན། ངའི་མཆུ་ཏོ་ལ་ཡ་བྱུག་ཡག་གི་ཚོན་ཞིག་འདུག་འོ་དེ་ཟེར་བ་རེད་ད། ངའི་མཆུ་ཏོ་ལ་མཆུ་ཚོན་ག་རེ་བྱུགས་ན་ཡག་ག་འདུག་སྐད་ཆ་དྲི་ག་བྱས་ད་རོགས་པ་ལ་ཡ། ངའི་མཆུ་ཏོ་ལ་མཆུ་ཚོན་ག་རེ་བྱུགས་ན་ཡག་ག་འདུག་ཟེར་བ། ཨོ་ཡག་པོ་འདུག་སྐད་ཆ་དྲིས་པ་རེད་ད། གཞན་པ་དེ། ཨ་ནི། དཔེར་ན་ཁྱེད་རང་གི་གྲོགས་པོ་དེས་ཁྱེད་རང་ལ་སྐད་ཆ་དྲིས་པའི་སྐད་ཆ་རེད་ད། ངའི་མཆུ་ཏོ་ལ་ཡ་ཨ་ནི་མཆུ་ཏོའི་ཚོན་ག་རེ་བྱུགས་ན་ཡག་ག་འདུག་ཁྱེད་རང་ལ་སྐད་ཆ་དྲིས་རེད་བ། ཁྱེད་རང་གིས་མི་གཞན་པ་དེ་ཁྱེད་རང་ལས་མཐོ་བ་དང་ཨ་ནི་གཅིག་སོང་ཙང་མི་གཞན་པ་དེ་ལ་ཞེ་ས་བྱེད་སའི་ཡུལ་ཅིག་སོང་ཙང་ཁྱེད་རང་གིས་ག་རེ་ལབ་རེད་ཟེར་ན། ཁྱེད་ཀྱི་ཞལ་མཆུ་ལ་ལི་ཝང་ཡག་པོ་འདུག་ཁྱེད་རང་གི་མཆུ་ཏོ་དེ་ལ་ཚོན་ལི་ཝང་བྱུགས་ན་ཡག་པོ་འདུག་ལི་ཝང་། རེད་བ། ལི་ཝང་ཟེར་ན་ཨོ་རེན་ཇི་ཟེར་དེ་རེད་བ། ལི་ཝང་། ཨོ། ཁྱེད་རང་དེ་ལ་ཡ་དམར་མོ་བྱུགས་ནའི་ཡག་པོ་མི་འདུག་ཨ་ནི་དཀར་པོ་བྱུགས་ནའི་ཡག་པོ་མི་འདུག་ལི་ཝང་བྱུགས་ན་སྙིང་རྗེ་མོ་འདུག་ཟེར་བ་རེད་ད། ཁྱེད་ཀྱི་ཞལ་མཆུ་ལ་ལི་ཝང་བྱུགས་ན་ཡག་པོ་འདུག་ཟེར། ཨོ་ཡ་འདི་གཅིག་བྱས། རེད་བ། ད་དེ་ནས་དཔྲལ་བ། དཔྲལ་བ་ལབ་ན་དཔྲལ་ཀོག་དཔྲལ་བ་གི་ཞེ་ས་བརྒྱབ་ན་དཔྲལ་བ་ཟེར་ན་དཔྲལ་ཀོག་ཟེར་བ་དེ་ང་ཚོས་དཔྲལ་ཀོག་ཟེར་བ་འོ་དེ་ལ་ཡི་གེ་བྲིས་ན་དཔྲལ་བ་ལབ་རེད་བ། དཔྲལ་བ་དེ་ལ་ཞེ་ས་བརྒྱབ་ན་ཨུ་པད། ཨུ་པད་ལབ་རེད་ད་ཨུ་པད། ཨོ་ཡ། ཨུ་པད། ད། འདི་ཨུ་པད་ཟེར་ད། དཔྲལ་ཀོག་ཟེར་སྦྱོར་བ་དང་དཔྲལ་བ་འོ་དེ་གཉིས་གཉིས་དང་འབྲེལ་བ་ཡོད་པའི་ཨ་ནི་སྐད་ཆ་བཤད་སྟངས་དེ། ག་འདྲས་ཟེར་རེད་ཟེར་ལབ་ཡིན་ན་དང་པོ་དེ་ལ་ཡ་ཁྱེད་ཀྱི་ཨུ་པད་ལ་ག་རེ་གནང་སོང་ཡང་། ཁྱེད་རང་གིས་གཞན་པ་དེ་ལ་སྐད་ཆ་དྲིས་དང་ཁྱེད་ཀྱི་ཨུ་པད་ཟེར་ན་དཔྲལ་ཀོག་རེད་བ། ཨོ། ཁྱེད་ཀྱི་ཨུ་པད་ལ་ག་རེ་གནང་སོང་། ཨོ་དེ་ཀོ་ཡོར་བྱ་ཡོད་ན་ཅིག་བྱ་ཡོད་རྒྱུ་རེད་བ། བྱས་ཙང་ཁྱེད་ཀྱི་ཨུ་པད་ལ་ག་རེ་གནང་སོང་ཕར་བཀའ་འདྲི་ཞུས་རེད་བ། ད་ཕར་ནང་ངོ་དེ་སོ་སོས་སོ་སོ་ཞེ་ས་ཞིག་མ་རེད་བ། བྱས་ཙང་ག་ལབ་རེད། ངའི་དཔྲལ་བར་ཐོར་པ་ཐོན་སོང་། ངའི་དཔྲལ་ཀོག་ལ་ཐོར་པ་ཐོན་སོང་ལབ་ཀྱི་རེད་ད། ངའི་དཔྲལ་བར་ཐོར་པ་ཐོན་སོང་། ཨོ་ཡ། ཁྱེད་ཀྱི་ཨུ་པད་ལ་ག་རེ་གནང་སོང་། ངའི་དཔྲལ་བར་ཐོར་པ་ཐོན་སོང་ལབ་ཀྱི་རེད་བ། ཨོ་འདུག་བྱས་འདིའི་སྐད་ཆ་གཅིག་བཤད། ད་དེ་ནས་སྤྱི་བོ། སྤྱི་བོ་ལབ་ན་དེ་མགོའི་རྩེ་རྩེ་དེ་སྤྱི་བོ་ལབ་ཀྱི་རེད་བ་སྤྱི་བོ། ཨོ། སྤྱི་བོ་དེ་ལ་ཡ་ཞེ་ས་བརྒྱབ་ན་ག་རེ་ཟེར་རེད། མགོ་ལ་ཡ་དབུ་རེད་བ། སྤྱི་དེ་རང་འཇགས་བཞག་དབུ་སྤྱི། སྤྱི་བོ་ལ་དབུ་སྤྱི། ཤེས་སོང་དབུ་སྤྱི། ཨོ་ཡ་དབུ་གཙུག་ལབ་ཀྱི་རེད། ཡང་ཁ་ཤས་དེ་གཙུག་དེ་ཡོད་སའི་དབུ་གཙུག་ལབ་ཀྱི་རེད། སྤྱི་བོ་དང་གཙུག་དེ་ཚོ་གཅིག་པ་རེད་བ། དབུ་གཙུག་ལབ་ཀྱི་རེད། སྤྱི་བོ་ལབ་ཀྱི་རེད། དབུ་སྤྱི་ལབ་ཀྱི་རེད། ད་དེ་བྱས་བྱས་ཡང་ཞེ་ས་དང་ཕལ་སྐད་ག་ནས་ཨ་ནི་སྐད་ཆ་དེ་གཉིས་ག་འདྲས་ཟེར་གྱི་ཡོད་རེད་ཟེར་ན། ཁྱེད་ཀྱི་དབུ་སྤྱི་ལ་ག་རེ་གནང་སོང་། ཡང་ཁྱེད་རང་གི་དེ། དབུ་སྤྱི་དེ་ལ་སྤྱི་བོ་དེ་ལ་ག་རེ་བྱས་སོང་། ཁྱེད་ཀྱི་དབུ་སྤྱི་ལ་ག་རེ་གནང་སོང་ཟེར་སྐད་ཆ་ཕར་དྲིས་པ་རེད་བ། ད་ཕ་ནས་ཚུར་ཡང་ལན་རྒྱག་དགོས་རེད་བ། ངའི་སྤྱི་བོ་ལ་གཙུག་གཡུ་བཏགས་ཡོད། ཨ་ལས་ངའི་སྤྱི་བོ་ལ་གཙུག་གཡུ་བཏགས་ཡོད། གཙུག་གཡུ་ཟེར་ན་གཡུ་ཅིག་བཏགས་ཡག་ཅིག་ཡོད་རེད། གཡུ་སྔོན་པོ་ཅིག་ཁྱེད་རང་གི་སྤྱི་བོ་ལ་ག་རེ་གནང་སོང་། རྡོག་རྡོག་རེ་བཟོས་སོང་། ཁོ་བལྟས་མིག་ཐང་ཐང་མེད་པ་ཡིན་གྱི་རེད་བ། ཁྱེད་རང་སྤྱི་བོ་ལ་ག་རེ་གནང་སོང་། དངོས་གནས་བྱས་ན་གཡུ་བཏགས་དེ་མཐོང་གི་རེད་བ། ཡིན་ནའི་སྐད་ཆ་དྲིས་པ་ད་གོ། ཁྱེད་རང་སྤྱི་བོ་ལ་ག་རེ་གནང་སོང་ལབ་ག་བྱས་ད་གཡུ་མཐོང་གི་རེད་ད་གོ། མི་གཞན་པ་དེ། ངའི་སྤྱི་བོ་ལ་གཙུག་གཡུ་བཏགས་ཡོད། གཙུག་གཡུ། འོ་ཡ་གཙུག་གཡུ་བཏགས་ཡོད། འོ་འདུག་བྱས། ད་དེ་ནས་སྐྲ། སྐྲ་དེ་ལས་སླ་པོ་རེད་བ། དེ་སྐྲ། རེད་བ། སྐྲ་དེ་ཞེ་ས་དེ་ལ་ག་རེ་ཟེར་གྱི་རེད། སྐྲ་གི་ཞེ་ས་ལ་དབུ་སྐྲ། འདི་མགོའི་སྒང་འདུག་ཨ། སྐྲ་རེད་བ། དབུ་སྐྲ། དབུ་སྐྲ་ལབ་རེད། ཁྱེད་ཚོ་དབུ་སྐྲ། འོ་ད་དེ་ཞེ་ས་དང་ཕལ་སྐད་སྒང་ནས་སྐད་ཆ་ག་འདྲས་བེད་སྤྱོད་བྱེད་ཀྱི་རེད། ད་བེད་སྤྱོད་བྱེད་སྟངས་འདྲ་མ་འདྲ་ཡོད་རེད། ད་དེ་དཔེ་མཚོན་བཟོ་འདྲ་ཆུང་ཆུང་ཅིག་ཡང་ད་དེ་འདྲ་པོ་ཁྱེད་རང་གིས་ཡང་འདྲ་མ་འདྲ་ཡོང་གི་རེད་བ། འོ་དེ་བྱས་ད་དེ་ལ་ག་ལ་རེད། ངས་སྐྲ་ལ་སྣུམ་མང་པོ་བྱུགས་པ་ཡིན། འོ་ངས་སྐྲ་ལ་སྣུམ་མང་པོ་བྱུགས། ད་དེ་ཁོ་རང་སྐད་ཆ་དྲི་མྱོང་མ་རེད་ད། ཡིན་ནའི་ལབ། ངས་དེ་རིང་སྐྲ་ལ་སྣུམ་མང་པོ་བྱུགས་པ་ཡིན་ཟེར་བྱས་ད་ག་འོ་དེ་ལབ་ད་ག་ལམ་སང་གཞན་པ་དེ། ད་ག་ཚ་མི་གཞན་པ་དེ་ཡང་མིན་འདི་ལབ་ད། ངས་དེ་རིང་སྐྲ་ལ་སྣུམ་མང་པོ་བྱུགས་པ་ཡིན་ལབ་པ་བྱས་ད། ད་མི་གཞན་པ་དེ་ཁྱེད་རང་གི་ཡང་ཞེ་ས་བྱེད་སའི་ཡུལ་སོང་ཙང་ཁྱེད་རང་གི་ཞེ་ས་རྒྱབ་བྱས་ཕར་ག་འདྲས་ཞུས་པ་རེད་ཟེར་ན། དབུ་སྐྲ་ལ་སྣུམ་མང་པོ་བྱུགས་གནང་རྒྱུ་མེད། དབུ་སྐྲ་ལ་སྣུམ་མང་པོ་བྱུགས་གནང་རྒྱུ་མེད། ཕར་བསླབ་བྱ་སྐྱོན་པ་དང་ཁྱེད་རང་གིས་ཕར་རེད་བ། སྐྲ་ལ་སྣུམ་མང་པོ་བྱུག་རྒྱུ་ཡོད་མ་རེད་ཟེར་གི། ངས་སྐྲ་ལ་སྣུམ་བྱུག་པ་ཡིན་ལབ་རེད་བ། ཨ་ནི་ཁྱེད་རང་ག་པ་དབུ་སྐྲ་ལ་སྣུམ་མང་པོ་བྱུག་གནང་རྒྱུ་མེད། འོ་ཡ། དེ་འདྲ་བྱས། ད་དེ་ནས་ཐ་མ་དེ་ལ་དེ་ཟེར་ཨ། ད་ཀེ། ཀེ་ལབ་ན་དེ་དེ་ནས་ཚུར་ཀེ་རེད་བ། ཀེ་ཕྲུག་དེ་ལྟ་གི་ཡོད་བ། འོ་ཀེ་ཕྲུག་ལྟ་ཡ་བྱས་བ། འོ་དེ་ཀེ་དེ་ལ་ག་རེ་ཟེར་རེད། ཞེ་ས་བརྒྱབ་ན། མགུལ། མགུལ། ཀེ་ཕྲུག་ལ་ཡ། ཞེ་སའི་ཐོག་ནས་མགུལ་རྒྱན་ལབ་རེད་བ། མགུལ་ལ་གྱོན་ཡ་རྒྱན་ཆ། སྐེ་ལ་བཏགས་ཡ་རྒྱན་ཆ་དེ་ལ་སྐེ་རྒྱན་ལ་ཡ་མགུལ་རྒྱན་ལབ་རེད། མགུལ་རྒྱན། འོ་ཡ་དེ་བྱས། ད་སྐེ་དང་མགུལ་བྱས། ད་དེ་ཞེ་ས་དང་ཕལ་སྐད་དང་ཞེ་སའི་སྒང་ནས་ག་འདྲས་ལབ་དགོས་རེད་ཟེར་ན། ངའི་སྐེ་རྒྱན་དེ་གཟིགས་བྱུང་ངས། ད་ཁོའི་སྐེ་རྒྱན་དེ་མཐོང་ཡོད་མ་རེད་ད། ད་ངས་ཁྱེད་རང་ལ་སྐད་ཆ་དྲིས་རེད་བ། ཁྱེད་རང་ལ་བལྟས་ཞེ་ས་བྱེད་དགོས་རེད་བ། བྱས་ཙང་ངའི་སྐེ་རྒྱན་ལབ་དུས་ངས་ང་རའི་ཅ་ལག་ལ་ཞེ་ས་བྱེད་ཀྱི་མ་རེད་བ། ངའི་སྐེ་རྒྱན། ད་ཕ་ཆང་བ་ལབ་གཟིགས་བྱུང་ངས། ཁྱེད་རང་གིས་མཐོང་བྱུང་ངས་ལབ་དགོས་རེད། ད་གཟིགས་ཟེར་དེ་ཁོང་ལ་ཡ་ཞེ་ས་བྱེད་དགོས་རེད་བ། ངའི་སྐེ་རྒྱན་དེ་གཟིགས་བྱུང་ངས། ངས་སྐད་ཆ་དྲིས་རེད་བ། ཨོ་སྐད་ཆ་དྲིས་སོང་བ། ད་སྐད་ཆ་དྲིས་པ་ད་ཕ་ཆང་བ་དེ་ནས་ཚུར་ག་ལབ་རེད། ཁྱེད་རང་གི་མགུལ་རྒྱན་མཐོང་མ་བྱུང་། ཁྱེད་རང་གི་མགུལ་རྒྱན། ད་ཡང་མགུལ་རྒྱན་དེ་ཕ་རྒན་གོང་སོང་ཙང་ཡང་ཕ་གིའི་ཞེ་ས་ཁྱེད་རང་གི་མགུལ་རྒྱན་མཐོང་མ་བྱུང་། མཐོང་མ་བྱུང་ཟེར་ངས་མཐོང་མ་བྱུང་ལབ་དགོས་རེད་བ། སྐེ་རྒྱན། ཨོ་ཁྱེད་རང་གི་སྐེ་རྒྱན་མ་དང་ཁྱེད་རང་གི་མགུལ་རྒྱན་མཐོང་མ་བྱུང་། འོ་དུ། ད་འོ་དེ་འདྲས་བྱས་བྱས་ཨ་ནི། ང་ཚོའི་དེ་སློབ་ཕྲུག་ཚོས་ཞེ་ས་དེ་གས་དེ་མུ་མཐུད་ནས་སྦྱང་གིན་སྦྱང་གིན་ལ་བེད་སྤྱོད་གནང་གིན་གནང་གིན་གནང་ཤོག་ཨ། དེ་འདྲས་བྱས་པ་ཡིན་ན་ཏན་ཏན་ཨ་ནི་ཁྱེད་རང་གི་བོད་སྐད་ཀྱི་གནས་ཚད་དེ་ཉིན་རེ་བཞིན་ཡར་རྒྱས། ཆུ་མོའི་རྒྱུན་ནང་བཞིན་རེད་བ། དབྱར་མཚོ་བབས་པ་ནང་བཞིན་ཡར་རྒྱས་འགྲོ་གི་རེད་ཅེས་ཞུ་གི་ཡིན། བྱས་ཙང་རྣམ་པ་ཚོས་ག་དུས་ཡིན་ནའི་བོད་སྐད་སྐྱོན་ཡག་དེ་མ་བརྗེད་པ་བྱས་བྱས་རེད་བ། ཕྱི་ལོགས་ཀྱི་ས་ཆ་ག་འདྲས་ཞིག་སླེབས་ནས་བོད་པ་ཐུག་པ་དང་ལམ་སང་བོད་སྐད་ཨུ་ཚུགས་རྒྱབ་བྱས་སྐྱོན་དང་100%་བོད་སྐད་ལམ་སང་ཡར་རྒྱས་འགྲོ་གི་རེད་ཅེས་ཞུ་གི་ཡིན། ཤེས་སོང་ཨ། ད་ག་ཡིན་ད། བཀྲ་ཤིས་བདེ་ལེགས། ཡང་གཞུག་གུ་ང་ཚོ་སློབ་ཚན་ནང་ལ་མུ་མཐུད་མཇལ་ཡོང་། ད་ག་རང་ཡིན། བཀྲ་ཤིས་བདེ་ལེགས།